ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་ད་བི་ཌིའོ་དེ་རང་ཚོ་སྟོན་གྱི་འདུག་ཆིབས་ར་ཡིན། ད་སྤུ་གུ་ག་རེ་རེད། ངག་དབང་ཚེ་བརྟན་གྱི་སྐྱེས་སྐར་རེད། ཨ་ནི་འོ་དེ་གི་བར་ཌེ་ལ་ཨ་ནི་ང་ཚོ་ད་དེ་རིང་ཀོ་ལི་གྷལ་གྱི་རྒས་གསོ་ཁང་ལ་ཨ་ནི་བར་ཌེ་ཡག་པོ་ཞིག་བཏང་ཡིན། རང་ཚོ་བི་ཌིའོ་དེ་ལྷོད་ལྷོད་ཞིག་ལྟ་རོགས་བྱེད། ཨ་ནི་བར་ཌེ་དེ་ང་ཚོ་ད་སྦྱིན་བདག་ཨ་མ་ལགས་ཀྱིས་ད་ག་རེ་པེ་ཤ་20000ཞིག་བསྐུར་སོང་ར། 20000འོ་དེ་ནས་འདུག་ཡ། ང་ཚོ་གི་ད་ཁ་ལག་དེ་ཚོ་ཤ་ཡོད་ག་ཅིག་མཆོད་མེ་ལྔ་ར། ཨ་ནི་ཤ་མེད་ག་རེ་ཤ་མེད་མཆོད་མེ་གཅིག་ལྔ་རེད། ཨ་ནི་དེ་ནས་ག་རེ་མོག་མོག་དང་ཐུག་པ་བྱས། འོ་འདི་ཚོ་སྤྲད་བྱས། ཨ་ནི་ཆུ་གེས་གཉིས། ཨ་ནི་ཤིང་ཏོག་ཉོས། ཨེ་པལ་ཀི་ལོ་11ཉོས་ར། ཨ་ནི་ཚ་རོ་མ་ཀི་ལོ་11ཉོས། ཨ་ནི་ཀེ་ལ་ཀྲོ་ཀྲོ་རྐང་ག་ཚོད་རེད། 35རེད། 35ཡིན་ཉོས་ར། ཨ་ནི་མཉམ་དུ་ལ་ད་ང་རང་ཚོ་ད་ག་ལབ་རེད། རྒན་གོག་ལ་ད་ལ་ཌུ་བྱས་ར། ཇི་ལ་བི་བྱས། ཨ་ནི་བེ་སན་འདྲ་དང་འདི་དག་ཡང་སི་མི་ཡ་འདྲ་བྱས། ཨ་ནི་རི་ཡལ་ཇུས་འདྲ་དང་ཀོག་འདྲ་དང་ཚ་ར་བེ་རི་མང་པོ་ཉོས་པ། འོ་དེ་ཚང་མ་ད་ག་ལབ་རྒན་གོག་ལ། རྒན་གོག་ཚང་མ་ལ་པེ་ཤ་སྒོར་མོ་200་200ཅིག་སྤྲད་ཡིན། ཨ་ནི་འོ་དེ་གས་དེ་རིང་བི་ཌིའོ་ཅིག་བཟོས་ར། ཨ་ནི་རང་ཚོ་ལྷོད་ལྷོད་བྱས་ལྟ་རོགས་བྱེད། ཨ་ནི་སྒོར་མོ་2000ཅིག་ངས་ག་རེ་སྤུ་གུ་གི་མིང་ལ་ཇ་བོད་ཇ་དང་མངར་མོ་ཞིག་བཏང་ཟིན་པ། ཨེ་འགྲོ་བྱེད། ཨ་ནི་རང་ཚོ་བི་ཌིའོ་ལྷོད་ལྷོད་བྱས་ལྟ་རོགས་བྱེད། ཨ་ནི་ག་ལབ་ད། ག་ཚོད་ཤེར་བྱེད་ཐུབ་ན་བྱེད་རོགས་བྱེད། འོ་དེ་ལན་ཡིན། ལགས་སོ། ཨ་ནི་ལྷོད་ལྷོད་ལྟ་ར། དེ་རིང་ཁ་ལག་དེ་རྒས་གསོ་ཁང་ལ་བཏང་ཡ་རེད། བེ་ཀ་རི་སླེབས་ད་དེ། ལ་ཌུ་དང་དེ་ཚོ་པུ་ར་ཡིན་ཁྱི་དྲན་པ། ཨ་འདྲེ། ལ་ཌུ་ཀོ་རེ། ཕ་ཕའི་ལྐོག་གཉིས་ཡོད་རེད་ཡ། ཤིང་ཏོག་ཡོད་ས་ལས་ཤིང་ཏོག་ཨེ་པལ་དེ། ད་ཀེག་ལེན་པ། ཀེག་ལེན་ཡར་ད་ཡར་འགྲོ་གི་ཡོད། ད་ང་ཚོ་རྒས་གསོ་ཁང་ལ་སླེབས་ཡོད་ར། ཧེ་པ་ལ། ཅ་ལག་ཅ་ལག་ཅིག་དབོར་དགོས། ཅ་ལག་ཡོད་མང་པོ་དེ། ཅ་ལག་དབོར་དགོས་པའི་བྱས། ཅ་ལག་དེ་མ་བཞག་ཤེས། དེ། དེ་བཞག་ཤེས། ད་ང་ཚོ་འགོ་བཙུགས་ཡ་ད་རེད། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་བར་ཌེ་ག་ཚོད་ཡིན། ཨ་ནི་ག་རེ་བྱུང་ཤག་ཟེར་ར། འདི་ལ་ཏིས་ཏིས་སྒྲིག་ནས་བཤད་ར། གཞན་པ་ལྷག་མ་དེ་ཚོ་ཕ་གིར་བཞག་ཟེར། ཕ་གིར་ཚང་མ་ཊེ་བལ་སྒང་ཤོང་མི་འདུག་ཡ། ཨ་ནི་ངག་དབང་ཚེ་བརྟན་རེད་ར། ལོ་24སླེབས་ཡོད་རེད་ཁོ་རང་མིང་། ཨ་ནི་ཨ་མ་ལགས་ཀྱིས་ཕ་ནས་པེ་ཤ་བསྐུར་སོང་། ཨ་ནི་སྤུ་གུ་མིང་ལ་ངག་དབང་ཚེ་བརྟན་ཞེས། ལོ་24། ཁོ་རང་གི་བར་ཐི་ཌེ་རེད། དེ་རིང་རྒྱལ་ས་དབང་ལ་དེ་བར་ཐི་ཌེ་བཏང་བ་དེ་ཡིན། ལྷག་མ་དེ་དེ་ལ་ས་སོ་ཡ་ཁོང་གི་ཁ་ལོ། དེ་དེར་ཤ་རེད། སུ་ཉག་དེ་དེ་ཚོ་དེ་ཚོ་དེར་ས་སོ་ཁ་ཅིག་ན་ཏེ་པ་གང་ཤོང་མི་འདུག་ཨ་དེ་དེ་རེད། ཨོ་ཀེ་ད་ང་ཚོ་བར་ཐི་ཌེ་གི་འགོ་བཙུགས་ཡོད། ཨ་ནི་བར་ཐི་ཌེ་གི་མིང་ལ་སྐུ་མིང་ལ་ངག་དབང་ཚེ་བརྟན། སྐུ་དེའི་མིང་ལ་ཡོ་ངག་དབང་ཚེ་བརྟན་རེད། ཁོ་རང་ལོ་24སླེབས་ཡོད་ར། ངག་དབང་ཚེ་བརྟན། ཨོ་ཁོ་རང་གི་ཁོ་རང་གི་སྐྱེས་སྐར་རེད་ར། ངག་དབང་ཚེ་བརྟན། ཚེ་བརྟན་རེད་བ། ཚེ་བརྟན་ཨོ། ཁོ་རང་ལ་ཅིག་ཁ་ལོ་རེད། རྒན་གོག་ཐོག་ནས་ནི་ཅིག་སྨོན་ལམ་དང་ག་རེ་ན་ཅིག་དྲང་རོགས་བྱེད་ཨ་ལ་ཨ་མ་ལ་ག་ན་ཞིག་ལོ། ཨ་དེ་ཨ་ན་ག་དང་པོ་ཉལ་ཡོད། ཕུ་བོ་ལ་འོ་ད་ན་ག་ཧ་འུ་ཡ། ཕུ་དང་པོ་ཡང་ལ་དེ་སེ། ཨ་དེ་ནས་ཀེག་ཏུ་བེར། ལོ། དང་པོ་ཡང་དེ་བཞིན་ཕུ་ཀྱང་སེ། ཨ་མོ་ཁྱེད་ཚོ་ཧེ་པི་བར་ཐི་ཌེ་ལོ་ལོ་ལོ། Happy birthday, happy birthday, happy birthday, ཚེ་བརྟན་ལ་འཁྲུངས་ཡ། ཚེ་བརྟན་ལ་བཀྲ་ཤིས་པ་དོན་འགྲུབ་པ་བྱ་བ་བསམ་དོན་འགྲུབ་པའི་སྨོན་ལམ་ཡོད། དེ་ནས་ཨེ་འདྲ་ཡོད་ཨ་ན་ག་གཅིག་ཡར་སྟོན། གཅིག་བྱ། Happy birthday to you. དེ་འདྲ་བཞིན་དུ། ཨ་ཅག་བྱེད་ན་ཨ་ཅག་བྱེད་ག་ངག་དབང་ཚེ་བརྟན་གྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ལབ་དགོས་རེད། རེད་ཨོ། ད་ད་འདི་མི་ད་འདི་མ་འདི་མི་འདི་བ་འདི་ཨོ་འདི། ཨོ་ཀེ། ལ་ཏུ་རོ་གཅིག་ཁྱེར་འགྲོ་ན། ངག་དབང་ཚེ་བརྟན། སྐུ་པར་ལ་ཕུལ་ཞོག་ར་ང་ཚོ་ཞིག་འདི་རུ་ཞིག་ཨོ་ཡ། ཨོ་ཤིང་ཏོག་ཅིག་ཁྱེར་འགྲོ་ནི་ཨོ་ཏག་ཏག་ཨོ་ཡ་ད་ང་ཚོ་དེ་བར་ཐི་ཌེ་སྐྱེས་སྐར་དེ་ཚར་ཚར་ངས་ཀེག་དེ་བགོ་བཤའ་རྒྱོབ། ལོ་ཇུས་དང་ཀེག་དེ་ཚོ་བགོ་བཤའ་རྒྱོབ། ལེ་ལེ་ཕྱིན་དེ་ང་ཚོ་བགོ་བཤའ་རྒྱོབ། ད་ཨ་ཅག་དུམ་ཅིག་རེད་ད། ཨོ། ཐ་ལེ་གོན་ཐ་ལེ་སོ་སོ་སོ་ཕོར་པ་གོན་མི་འདུག་ཐ་ལིང་འདི་ལས་འདུག་ཨམ་ལ་ཨོ་ཨམ་ལ་གཏུབ་སྟངས་ཧ་གོ་ཡོད། ཤེས་ཀྱི་མེད་ད་ང་གཏུབ་མ་མྱོང་། ཨ་ལེ་ལེ། བ་འདྲེ་བཏང་ཅི་ང་ངས་ཅུ་ངས། ཨ་ཅག་ཨ་ཅག་བཀྲ་ཤིས། ཨ་ཅག་བཀྲ་ཨ་ཅག་ཐ་ཏི་ཅག་ཏིང་ཏི་ཏི་ཆུ། གཅིག་གཅིག་འདུག་གཅིག་གཅིག་གཅིག་འདུག་ནི་ཀྱང་། འདི་སྤྲད། ཁོ་ཚོ་ཁོ་ཚོ་རྒན་གོག་ལ་སྤྲད་ཀྱི་འདུག་བྱས། ད་བསྡད་ན་ཁོང་ཚོ་ སི་མི་ཡ་དེ་ཚོ། སི་མི་ཡ་དེ་ཚོ། དེ་ནས་མ་བཏང་ཡོང་གི་རེད། རྒན་གོག་ལ། བླུག་ད་དེ་ནས་རེ་རེ་རེ་བླུག་འདི་བཏུང་ངེས་ཡོད་རེད། ཡོད། འདི་བླུག་བླུག་གི་ཡོད། ད་འདི་ཐོག་ལ་མིང་གི་ཡིག་ཐོག་ཏུ་དེ་ཡིག་ཐོག་ལ་བླུག་འདི་བཏུང་ན་འདི་བཏུང་། ད་ཁོ་ར་ཡིག་ཐོག་འདི་བཏུང་ན་འདི་བཏུང་ར་ཡ། ཡང་ན་འདི་ཨ་མ་ལ་ལས་ད་འདི་བཏུང་ན་འདི་བཏུང་། དེ་གཉིས་ཡོད་རེད། དེ་འདྲ་ཆུང་ཆུང་གཉིས་ཡོད། ཁོང་ཚོ་ཇུས་དང་ཀེག་དང་ཚང་མ་གཏུབ་ཚར་ད་ཇུས་དང་བགོ་བཤའ་རྒྱབ་སྟེ། ཁོང་ཚོ་ཁོང་ཚོ་ཚང་མ་ད་ལྟ་ཀེག་ཟ་དུ་སོང་། པ་ལ་ཁ་ལ་ར་སི། ཀེག་ཡག་པོ་དེ། ཡམ་ལ་ཆུ་ཆུ་ཆུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཆུ་རག་སྟེ། རག་སོང་། ག་འདྲ་འདུག་སྤོ་བོ། ག་འདྲ་འདུག་དེ། ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ་འདུག་ནམ་རྒྱུན་མངར་མོ་དེ་འདྲ་ཟ་ཡ་ཡོད་རོ། ཡོད་རེད། ཨ་ལེ་ཡ། ཡོད་རེད། མངར་མོ་དེ་འདྲ། མཚམས་མཚམས་ཨེ་འདྲ་ཟ་ན་ཡང་ཡག་པོ་འདུག་ཡོད་རེད་ལ། ཡོད་རེད། རྟག་པར་ད་ཡོད་མ་རེད་ར་ཡ། རེད། མཚམས་མཚམས་སྤུ་གུ་དེ་འདྲའི་སྐྱེས་སྐར་ལ་ནི་སྦྱིན་བདག་གི་དེ་རིང་སྐྱེས་སྐར་ངག་དབང་ཚེ་བརྟན་རེད་དོ་སྤུ་གུ་མིང་། ཨོ་ཙ། ཨོ་དེ་འདྲའི་སྦྱིན་བདག་གིས་བསྐུར་གནང་ས་པེ་ཤ། ནི་རྒན་གོག་ཚང་མ་ལ་ཁ་ལག་དང་ནི་པེ་ཤ་ཡི་ཏིས་ཅིག་སྤྲད་ཡོད་ད་ལྟ། ཨ་ལེ། ནི་ད་ལྟ་ཁ་ལག་གི་ལིར་དང་པོ་ཏིས་ས་ར། ཨོ་རེད། འདི་རྗེས་ལ་ཁ་ལག་ཞིག་བཏང་། གང་སོང་། འདི་ནས་ང་ཚོ་པེ་ཤ་ཞིག་བགོ་བཤའ་བརྒྱབ། སྤུ་གུ་ལ་སྨོན་ལམ་རྒྱག་རོགས་བྱེད་ཨ་ལ། ཨོ་རེད། ཨོམ་ཆེན་ཨོམ་ཆེན་སུ་རེད། རྨོ་མོ་ར་སུ་རེད། ལ། ཁྱོད་ཀྱི་ཨོམ་ཆེན་རྨོ་མོ་ར། ཁྱོད་དགོངས་རེད་རེད། ང་ཏོག་ལ་མ་བུ་གོན་ཡོད་རེད། ཨ་ནེ་ཨ་ནེ་སེང་གོ་ཁ་ར། ཨ་ལེ་ཡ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 ་པར་ས་ཟེ་ཟེ་ཟེ་ལོ། ཡ་གོ། ཨོ་ཀེ། ས་ཨ་ན་ཟེ་ཟེ། མོ་ཇུས་ར་ཟེ། ཇུས། ཇུས་ར་ཟེ། ཇུས་ར་ཟེ། ལོ་ལོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ག་དུས་ཡིན་ནའང་དང་ཡང་ནས་བསྐྱར་ནས་ད་ཐུགས་རྗེ་ཆེ། ངག་དབང་ཚེ་བརྟན་ལ་ཐུགས་རྗེ་ཆེ། བཀྲ་ཤིས་པ་དོན་འགྲུབ་པ། བྱ་བ་བསམ་དོན་འགྲུབ་པའི་ང་ཚོ་རྒན་གོག་གི་སྨོན་ལམ་ཡོད། གང་མིན་ཙང་གྲ་རྒྱས་པོ་བྱུང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། བྱ་བ་བསམ་དོན་འགྲུབ་པར་ཤོག། ཤིང་འབྲས་རྩ་བ་གཅིག་ལ་རྩེ་མོ་ལྔ། རྩེ་མོ་ལྔ་གི་ཡང་ག་ཅུང་ཟད་རེ། ཐུགས་རྗེ་ཆེ་བ་ཡ་ཚོ་བཀའ་དྲིན་ཆེ་ལ། ང་ཚོ་རྒན་གོག་ཚང་གི་བྱ་བ་བསམ་དོན་འགྲུབ་སྨོན་ལམ་ཡོད། ཐུགས་རྗེ་གནང་། ཐུགས་རྗེ། བཀའ་དྲིན་ཆེ། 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 ལོ་ལོ་རྨོ་མ། འོ་དེ་སྨོན་ལམ་དང་སྒྲོལ་མ་ཅིག་སྤུ་གུ་མིང་ལ་བྱེད་རོགས་བྱེད་ཨ་ལ། སྤུ་གུ་མིང་ལ་ངག་དབང་ཚེ་བརྟན་རེད། རྨོ་མོ་ཨོམ་ཆེན་ར། རེད། ར་རྨོ་མ། ང་ཚོ་ཨ་ཅེ་ལ་ཨ་ཅེ་མི་ཟིན། ཨོ། ཡ་ཡ་རྨོ་མ། ཡིན་ད་ཡིན། ཨོ་ཡ་ཡ། ཨོ་ཡ་ཡ། ལགས་སོ། ཐུགས་རྗེ་གནང་། ངག་དབང་ཚེ་བརྟན་རེད། ལགས་སོ། ངག་དབང་ཚེ་བརྟན་ལགས་ཐུགས་རྗེ་གནང་། ཁྱེད་རང་སྐད་དང་དུ་ཚང་མ་དཔེ་ཡག་པོ་འདུག། ཐུགས་རྗེ་ཆེ། ནི་དཔེ་དགའ་པོ་བྱུང་། དངོས་གནས་དེ་འདྲའི་དཔེ་མཐུན་རྐྱེན་བཟང་པོ་རེད། དངོས་གནས་ཐུགས་རྗེ་ཆེ། ཡ་ཡ། དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ། ཡ་ཡ། ཨོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི། And I wish you very, very happy birthday. རེད་རེད། Many happy returns of the day. རེད། ཐུགས་རྗེ་གནང་། Wish you all the best. ཡ་ཡ། Thank you. རེད་རེད། ཐུགས་རྗེ་གནང་། ལོ་ལོ། ཁྱེད་རང་མཚན་ག་རེ་ཞུ་དགོས་ལ། ང་མིང་ད་ཀརྨ་རབ་རྒྱས་ར། ལགས་སོ། དེ་རིང་སྐྱེས་སྐར་འདི་ངག་དབང་ཚེ་བརྟན་ག་དེ་རེད། ལགས་སོ་ལགས་སོ། འོ་དེ་ག། ལགས་སོ། ཐུགས་རྗེ་ཆེ། ཡ་ཡ་བུ། ཐུགས་རྗེ་གནང་། ད་ང་རྒན་གོག་ཚང་མ་ལ་པེ་ཤ་ཅིག་སྤྲད་ཡིན་པ། ད་ལྟ་པེ་ཤ་གི་སྤྲད་ལ་ས་སྒོར་མོ་200་200་ཚང་མ་ལ་སྒོར་མོ་200་200་སྤྲད་ཡིན། པེ་ཤ་ད་ལྟ་ལག་པ་ཁྱེར་གྱི་ཡོད། མོག་མོག་མ་ན་ལི་ལ་མེད་ང་། མ་ན་ལི་ལ་སྔོན་མ་ལས་ཀ་བྱས་པ། ང་མ་ན་ལི་ལ་འགྲོ་མ་མྱོང་། རེད། ལམ་བཟོ་ག་པར་བྱེད་རེད། ལམ་བཟོ་ག་པར་བྱེད། ང་ཚོ་འབྲུག་ལ་བསྡད་རེད། འབྲུག་ལ་ཕྱིན་པས། ཨ་ལེ་ལེ། མ་ན་ལི་ལ་ལས་ཀ་བྱེད་མཁན་ཡོད་ར་སྔོན་མ། རེད་ཡོད། ང་ཚོ་པུ་ར་རེད། མོག་མོག་རེད། མ་ན་ལི་ལ་སྐད་སྒྱུར་ཡོད་ནི་ངོ་ཤེས་ཀྱི་ཡོད། སྐད་སྒྱུར། མ་ན་ལི་ལ་སྔོན་མ་ལས་ཀ་བྱེད་དུས་ཡོད་མོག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 ་གི་སྐད་སྒྱུར་བྱེད་མཁན། སྐད་སྒྱུར། སྐད་སྒྱུར་གོ། མིང་གོ་གང་དུ། མོག་མོག་ཁྱེད་ཚོ་མ་ཨ་ན་ང་ཕ་གི་དེ་ད། ཕ་གི་དེ་ཕ་གི་དེ་མཉམ་དུ་དེ་ད་མཉམ་དུ་དེ། ཁྱོད་རང་ཕར་འདུག་ད། མཉམ་དུ་དེ། མཉམ་དུ་དེ་དེ་དེ། དེ་མོག་མོག་མ་ན་ལི་ལ་སྔོན་མ་ལས་ཀ་བྱེད་ཡོད་ར་མོག་མོག་ཁྱེད་ཚོ། ལས་ཀ་བྱེད་དུས་ཨ་ནི་སྐད་སྒྱུར་མཁན་ཡོད་ར་སྐད་སྒྱུར་མཁན། སྐད་སྒྱུར་ལས་ར། སྐད་སྒྱུར་སུ་སུ་ཡོད་ཧ་གོ་མེད་ངོ་ཤེས་མེད། ཚེ་འཛིན་གྱི་པ་པ། ཚེ་འཛིན་པོ། ཨ་བསྟན་འཛིན་པོ། མོག་མོག་ཁྱེད་ཚོ་ལོ་ཙཱ་སྒམ་པོ་ལ་སྐད་སྒྱུར་མཁན་ཡོད་ར་ལས་ཀ་བྱེད་མཁན། འོ་མི་གཅིག་རང་གཅིག་རེད། མི་གཅིག་རང་གཅིག་རེད། མིང་ག་རེ། ང་ཚོ་ཨིན་འགྲོ་བཅུ་ཡོད་གང་ཡི་ག་རེ་ཁོ་འོ་ར། གུ་རུབ་གུ་རུབ་འོ་ར། འོ་དེ་གུ་རུབ་རེ་རེ་ལ་སྐད་སྒྱུར་རེ་རེ་རེད། མིང་ཧ་གོ་ཡོད་ཚང་མ། ག་ཚོད་མིང་ག་ཚོད་མིང་ཤེས་ཀྱི། དེ་འདྲ་སྐད་སྒྱུར་གོ། རྒྱག་པོ་གོ་ང་དེ་འདྲ་ཧ་གོ་མེད། མི་མར་ད་མིང་སུ་ག་ཅིག་མིང་ཤེས་ཀྱི། ངེད་རང་སྐད་སྒྱུར་གོ་མིང་ལ་ནི་བློ་གྲོས་ཕུན་ཚོགས་ཟེར། ཨ་ལས་མོག་མོག་ག་ཅིག་སྐད་སྒྱུར་བྱེད་མཁན་མིང་ལ་བློ་གྲོས་ཕུན་ཚོགས། བློ་གྲོས་ཕུན་ཚོགས་ཟེར། མོག་མོག་ག་ཅིག་གཅིག་པ་རེད། གཅིག་པ་རེད། གཅིག་པ་རེད། ཨ་ན་ང་། ཨ་ན་ང་སྐད་སྒྱུར་མཁན་མིང་ཧ་གོ་གི། མ་ན་ལི། སྐད་སྒྱུར་མཁན་ང་དེ་རྒྱག་དཔོན་འདི་རེད། སུ་རེད། སྐད་སྒྱུར་ལབ་མ་སོང་སྐད་སྒྱུར་ལབ་སོང་། སྐད་སྒྱུར་མཁན། ཨོ་ཀེ་མ་ན་ལི་སྒམ་པོ་ད་ལས་ཀ་བྱེད་ཡོད་ར་ཡ་མོག་མོག་དེ་རྒྱ་གར་ལ་སྐད་སྒྱུར་སྐོར་ལས་ཀ་ལས་རྒྱ་གར་ལ་འོ་སྐད་སྒྱུར་སྐོར་ར་འོ་དེ་ལ་འོ། སྐད་སྒྱུར་མཁན་མང་པོ་ཡོད་འདི་ལ་ཀུ་ལི་ལགས་འདི་ཡོད་རེད། ཐུ་བ་བཀྲ་ཤིས་ཀུ་ལི་ལགས། ཐུ་བ་བཀྲ་ཤིས། ཀུ་ལི་ལགས། ATV དམག་མི་ལ་སྐད་སྒྱུར་མཁན་འདི་རེད། ཨོ་བསྟན་རྒྱ། ཨ་ལེ་ལེ། རེད། ཡ་ཡ། སྐད་སྒྱུར་མཁན། ལོ་ག་ཚོད་རེད། 82། 82། ཨ་མ་ལོ་ཡོད་ཆེན་པོ་འདུག་ནི། ད་ལྟ་ལོ་40་རེད། ཨོ། ལོ་ཨ་ན་ང་ལོ་ག་ཚོད་སླེབས་གོ། ང་ལོ་5། དེ་དངོས་གནས་ག་ཞིག་ག་ཚོད་དུ་ལོ། 75། ད་76་ཐོན་འགྲོ་རེད། ཨ་ལེ་ལེ། མོག་མོག་ལོ་ག་ཚོད། ང་80། 80་མ་རེད་ད་90། 80་རེད། ད་82་རེད། ཨོ་དེ་ང་82་རེད། 83། ཨ་གཉིས་ཆ། ཨ་83་སྐབས་ལ་ང་ནི་ཆུང་ངུ་རེད། ལོ་གསུམ་གྱི་ཆུང་ངུ་རེད། 83་སྐབས། 85། ད་ལྟ་འདི་ལོ་དེ་ཟེར་ན་མོག་མོག་འདི་ལོ་80་སླེབས་ཀྱི་རེད། ད་ལྟ་ལོ་དེ་ཁུ་འོང་གི་རེད། དེ་ཁུ་ན་ལོ་81་སླེབས་ཀྱི་རེད། ཨ་ལེ་ལེ། ད་ལྟ་70། དེ་ཨམ་ལ་དེ། ཨ་ལེ། ད་ཏིས་ཅིལ་ཁ་ལག་ལིག་རེད། ཅི། ཨོ། ཁ་ལག་ལྔ་ཟ་ཡོ། སྐྱིད་པོ་ངོ་ཤོག་ཁྱོད་ཆ་ཡང་འགྲོ་ཤོག་ཡང་འགྲོ་ངོ་ཤོག་ད་ད་རུང་ཁྱོད་རང་ཨ་མ་ལ་ཡང་སྐྱིད་པོ་ངོ་ཤོག་ད་ཨ་མ་ངས་མ་དཔེ་མྱངས་རེད་ཡ་ང་དཀོན་མཆོག་མཉམ་དུ་དེ། མཐོང་གི་འདུག་ག་འདྲ་མཐོང་གི་འདུག་ད་སྔོན་མ་ལོ་སྔོན་མ་ད་ལོ་10་ག་བོ་ད་ད་ལྟ་ག་འདྲ་མཐོང་གི་འདུག་ད་ལྟ་གཞོན་པ་འདུག་ལྟད་མོ་དེ། ད་གང་ཡིན་ལོ་ག་ཚོད་རེད། ལོ་80 78་སླེབས་རེད། ཨ་མ་ཡོད་ལེ་ཟེར། ཀེག་ཞིམ་པོ་འདུག་ཞིམ་པོ་འདུག་ཞིམ་དྲགས། ཡ་ད་ཁ་ལག་སླེབས་སོང་ཡ། ಊಟ ಊಟ ಬಂದಾಯ್ತು. ಕನ್ನಡ ಹಾಕಿ ಅಲ್ಲ ಹೌದಿಲ್ಲ ಹೌದು. ཁ་ལག་ཁོ་རང་རེད་ད། ཁ་ལག་ཀྱང་ལས། ཚ་ཚ། Full visit. བཀྲ་ཤིས་ཕུན་ཚོགས་ཡོད། བཀྲ་ཤིས་ཕུན་ཚོགས་ཀྱིས་ལྔ་སོ། Thank you. ཨ་མ་དེ་ཁ་ལག་རིགས་ལྔ་ད་ཚེ། ཐུག་པ་ལོ་བ་མོག་མོག་ལོ་བ་ཡ་ར། ཅོ་མེན་ལོ་བ་ཡ། ཨོ་ཁེ་ད་ཏིས་ད། དེ་ཅོ་མེན་གསུམ་དང་སི་པན་སུབ་དེ་ཆ་ག་སུ་ཡོད། ཨ་མ་ཐུག་པ་ན་ལོ་ཐུག་པ་ན་སུབ་ཡོད་ར། སུབ་ཡོད་ར། དེ་སུབ་རེད། ཨ་མ། Thank you. ཏིས་ད་ངས་སྐད་བཏང་། སྐར་མ་གཅིག་པ། ཁོ་རང་ཚོང་ཁང་ནས་མངགས་ཡིན་པ་དེ་རིང་ཐུག་པ་དེ་ལ་འདི། ཁོ་རང་གི་སྤྲད་པ་འགྲོ་ལ་ས་དེ་རིང་། རྒན་གོག་ཚང་མ་གཅིག་གཅིག་སྤྲད་འགྲོ། ཐུག་པ་གཅིག་གཅིག་སྤྲད་རོགས། མོག་མོག་དེ་མོག་མོག་དེ། ཐུག་པ་གཅིག་གཅིག་སྤྲད། ཨ་ནི་མོག་མོག་གི་ཡོད་རོགས། མོག་མོག་ཡོད་དོ་མོག་མོག་ཐུག་པ་དང་མོག་ལོ། ཁྱེད་རང་ཐུག་པ་ལེན། ཐུག་པ་ལེན་ཐུག་པ། ཁྱེད་རང་ཐུག་པ་ལེན་ལེ། རང་གི་སུབ་འདི་ཚོ་པུ་ར་སར་བིས་བྱེད། ཐུག་པ་སར་བིས་བྱེད། ཚང་མ་དཔེ་ཡག་པོ་བྱེད་སོང་། ཁོ་རང་ཟ་ཁང་གི་སྦྱིན་བདག་ཁོ་རང་རེད། ཁོ་རང་འགྲམ་ངོ་ཡིན་པ་དེ་རེད། མིག་སུ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཞ་ལག་མཉེས་པོ་བྱུང་། ཐུགས་རྗེ་གནང་། ཡ། བཀའ་དྲིན་ཆེ། ད་ཀེག་དང་ཞ་ལག་དང་ཧང་མེན་ཙམ་བྱུང་སོང་། ཐུགས་རྗེ་ཆེ། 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 ཡ་ཡ་མོ་མོ་ཞི་ལ་ཉོ་ནོ་ད། ཁ་ལ་ཟ་ཏེ་ལེ་ཤི། མོ་མོ་མོ་ལེ་མེ། མོ་མོ། ཨ་ལེ་ཕ་གི་དོ། ཡ་ཡ། མོ་ཡ། ཨོ། དེ་དང་པོ་འདི་སྤྲད་ཆུ་ཆུ་ཅིག་སྤྲད་ཚང་མ། ཤིཊ། ཐུགས་རྗེ་ཆེ། ཕྱིན་ལམ་འགྲོ་ཡོང་བ་ཤོག་ད་ཕྱིན་ལམ་འགྲོ་ཡོང་བ་ཤོག་ཐུགས་རྗེ་ཆེ། ད་མོག་མོག་འདུག་ཐུག་པ་འདུག་ཇུས་སི་འདུག་ད་ག་ཚོད་གོ་གི་སྤྲད་སོང་། ཐུགས་རྗེ་ཆེ་ཟེར་ཡིན། སྐྱིད་འདུག་ད་ག་ཚོད་གོ་གི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཟེར་ཡིན། ཡ་ཡ་བུ། ཚེ་རིང་ལྷ་མིའི་སྐྱོབ། ཚེ་རིང་ད་ཕྱིན་ལམ་འགྲོ་ཡོང་བ་ཤོག་འདུག་སྨོན་ལམ་རྒྱག་གི་ཡིན་ལ། རེད་ཡ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྨོ་མོ་ཁ་ལག་ཟ། ཐུག་པ། ཁ་ལག་ཟ་ལོ། ལགས་སོ། ཐུགས་རྗེ་གནང་། ཡ་ཡ། བཀའ་དྲིན་ཆེ། ད་པར་རིས་ནང་བཀའ་དྲིན་ཆེ། ཡ་ཡ་མོ། དེ་རིང་སོང་བ་མོ་ལ་རེ་ཆགས་ཀྱི་ཡོད་ལ་ད། ཡ་ཡ་མོ། ཁྱེད་ད་བཀའ་དྲིན་ཆེ་པོ་ད། ཐུགས་རྗེ་ཆེ། ཡ་ཡ། ཧོ། སུ་ཁུ་ས། ལོ། ཡ་ཡ། ཐུགས་རྗེ་གནང་། ཧོ། ཡ་ད་ནི་ཞལ་ལག་མཉེས་པོ་གནང་གོ་ད། ཕེ་ལོ་ཆུ་ས། ཡ་ཡ། ཨ་ཆུ་ལ་ཀ་སི་ཚན་ཚན་མི། ཡ་ཡ་འོ། ཞལ་ལག་མཉེས་པོ་གནང་ཁ་ལག་ཡ་ཞལ་ལག་མཉེས་པོ་གནང་གོ། ཁ་ལག་ལྷོད་ལྷོད་བཞིན་ཟ་ལོ། ལགས་སོ། ཡ་ཡ། ཐུགས་རྗེ་ཆེ། ཨོ་ཁེ། ཤིང་ཏོག་ཤིང་ཏོག་ཏིས་མང་པོ་ཐལ་བ་འགྲོ་ཡོད་སོང་། ཨེ་པལ་གི་ཡོད། ཨེ་པལ་དང་། ཨེ་པལ་ཚ་ལུ་མ་ཀེ་ལ་ཚང་མ་ད་གོ་ཤེས་ཀྱི་སོ་ད། དེ་དགེ་ཚོང་ལ་ད་ལྟ་དེ་ཇ་མང་ཇ་ཅིག་བཏང་པ། ད་ཁོ་རང་ངག་དབང་ཚེ་བརྟན་ཁོ་རང་གི་མིང་ལ་ཇ་མངར་མོ་དང་བོད་ཇ་ཅིག་ཨ་ནི་སྒོར་མོ་2000་ཅིག་སྤྲད་ཡིན། ང་ཚོ་ཨ་དྷར་ཀར་ནམ་བར་སྤྲད་དགོས་འདུག་ཨ་དྷར་ཀར་ནམ་བར་དེ་ངས་སྒང་ལ་སྤྲད་བཞག་རོ། སྒང་སྤྲད་དོ། དགེ་ཚོང་ལ་འོ་དེ་བྱེད་དུས་གམ་མིང་ཨ་དྷར་ཀར་ཨ་མ་ག་ཅིག་ཨ་མ་ག་ཅིག་ཨ་དྷར་ཀར་ནམ་བར་དེ་སྤྲད་ཡིན་པ། འདི་འགྲོ་བྱེད་ཨ་ནི། སྒོར་མོ་2000་ཅིག་མང་ཇ་བཏང་བཞག་ཡོད། ཨོ་ཁེ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཚང་མ་ལྕགས་པོ་བྱེད་རོགས་གནང་། ཨ་ནི་ག་རེ། ད་ང་རང་ཚོ་ས་ཆ་ག་བ་ག་ས་ལ་བོད་རིགས་སྤུན་ཟླ་ཚང་མ་ས་ཆ་ག་བ་ག་ས་ལ་བཞུགས་ཡོད་ར་ཡ། བྱེད་རོགས་གནང་། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། འོ་དེ་ལ་ཡིན། ཨ་ནི་ང་རང་ཚོ་སྐྲ་ཁ་ལོག་རེད། བོད་རང་བཙན་མྱུར་དུ་ཐོབ་ཡས་ཀྱི་སྨོན་ལམ་ཡོད། མགྱོགས་པོ་ཐོབ་ཡས་ཀྱི་སྨོན་ལམ་ཡོད། ང་རང་ཚོ་ཚང་མ་གཅིག་གཅིག་འཆམ་པོ་བྱེད་རོགས་གནང་། འོ་དེ་ལ་ཡིན། ཨ་ནི་བི་ཌིའོ་འདི་གང་མང་མང་ཤེར་བྱེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ལྟ་མཁན་གསར་པ་ཡིན་ན་ལའིཀ་སབ་སི་ཀ་རའིབ་ཤེར། ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ནེགསི་བརྙན་ཐུང་ལ་མཇལ་ཡོང་།